ད་སྤྱིར་བཏང་གི་ང་འདྲ་བོ་མཚོན་ན་ད་གློག་བརྙན་ལས་ནི་གི་དམིགས་ཡུལ་འདྲ་བོ་ད་གཙོ་བོ་གཅིག་དེ་ད་ང་རང་རང་ཉིད་གློག་བརྙན་འཁྲབ་ཁྲིད་པ་ཞིག་རེད་ནི་གི་རེ་བ་དང་ཡང་ན་ང་རང་རང་ཉིད་འཁྲབ་སྟོན་པ་ཞིག་རེད་ནི་རེ་བ་དེ་གཏན་ནས་མེད་པ་རེད། ད་ངས་འདི་གློག་བརྙན་འདི་བཟོ་དགོས་པའི་ད་ཆི་ཟེར་དགོས་རེད་གོ། ད་གོན་རྒྱུ་དམར་བོ་གོན་ནས་དེ་ནས་ད་གློག་བརྙན་བཟོ་སྒྱུ་རྩལ་གི་ཤོག་འདི་རིགས་གི་ཤོག་ལ་རྒྱུག་རྒྱུ་ད་ཕར་བལྟས་ན་མཛའ་མོ་ཟིག་མ་རེད། ད་འོན་ཀྱང་ང་ལ་མཚོན་ན་ད་ཡང་དམིགས་བསལ་བ་ཟིག་རེད། ང་རང་གི་བསམ་ན་ང་དམིགས་བསལ་བ་ཟིག་ཡང་བསམ་གི། དེ་ཆི་ཟིག་དམིགས་བསལ་བ་ཟིག་རེད་བསམ་ཟེར་ན་ད་ང་ཞ་ཡི་200་300་གསོ་རྒྱུ། ད་དེ་ཆོ་གི་མདུན་ལམ་གི་ཆེད་དུ་ད་ངས་ལས་ཀ་མང་བོ་འདྲ་མི་འདྲ་ལས་གོ། གཅིག་ཆི་ཟིག་ལས་གོ་ཟེར་ན། ད་ངས་གློག་བརྙན་སྒྱུ་རྩལ་གི་ཤོག་གླུ་དབྱངས་གླུ་གར་བྲོ་གསུམ་གི་ཤོག་ད་འདི་སྐོར་ལ་ངས་དོ་སྣང་ཟིག་མ་ཡིན་ན། མྱི་མང་བོ་ཟིག་ད་ངའི་མདུན་ལམ་གསར་བ་ཟིག་ད་ཁོང་ཚོ་ལ་ཁ་ཕྱོགས་གསར་བ་ཟིག་སྟེར་མི་ཐུབ་གི་བསམ་གི། ད་ང་རང་ཉིད་ཀྱིས་མ་ཤེས་ན་དེ་ནས་གཞན་དགེ་རྒན་ཞིག་གླ་ཆ་རྐྱང་རྐྱང་སྟེར་ནས་ཁོ་ཚོ་ལ་དེ་སློབ་སྟོན་ཅིག་བྱེད་དགོས་ཟེར་ན་ད་ཕལ་ཆེར་གཅིག་ནས་ང་སྒོར་མོ་གིས་འདང་རྒྱུ་མ་རེད། ང་200་300་འདི་གཅིག་པུ་ཚད་ཀྱི་མ་རེད། མུ་མཐུད་ནས་ཡོང་རྒྱུ་རེད། གཉིས་ནས་གི་ད་ང་གི་བསམ་བློ་ནང་བཞིན་འགྲོ་ཐུབ་ཀྱི་མ་རེད་བསམ་གི། དེ་ཡིན་དུས་ངས་ད་གློག་བརྙན་འདི། ད་རེས་དམིགས་བསལ་གི་ད་བོད་ལ་སྐྱེས་པ་ཟེར་ད་རྒྱ་སྐད་ཐོག་ནས་བཤད་ན་生在西藏། དེ་ནས་དབྱིན་ཇི་ཐོག་བཤད་ན་Born in Tibet ཟེར། ད་ང་ཚོ་འདི་གི་གློག་བརྙན་འདི་འཁྲབ་དགོས་པའི་དམིགས་ཡུལ་གཙོ་བོ་གཅིག་དེ་ད་མང་ཆེ་ཤོས་དེ་ད་བརྒྱ་ཆ་75་འདྲ་བརྩིས་བཞག་ན་ད་ཕལ་ཆེར་སློབ་ཕྲུག་ཚོའི་ཆེད་དུ་རེད། ད་དེ་དེ་མོ་ཟིག་རེད་ཡ། ད་དེ་ཆི་རེད་ཟེར་ན་སྤྱིར་བཏང་གི་གློག་བརྙན་ཟེར་དུས་ཁོ་ལོ་རྒྱུས་ཟིག་རེད། དེ་ནས་ལོ་རྒྱུས་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་མི་གཞན་པ་ཟིག་གི་ལོ་རྒྱུས་འཁྲབ་དགོས་ཁྱབ་པ་མི་འདུག་བསམ་གི། རང་ཉིད་ཀྱི་ལོ་རྒྱུས་རང་ཉིད་ཀྱིས་འཁྲབ་ན་ངས་དེ་ཅིག་སྙིང་རྗེ་བོ་ཡིན་མི་འགྲོ་བསམ་གི། ད་དེ་རིང་ཁ་སང་གློག་བརྙན་གྱི་འདྲ་མི་འདྲ་འཁྲབ་འོང་དུས་ཁ་ཤས་ཀྱིས་དེ་འཁྲབ་ཉན་མ་རེད་ཟེར། ཁ་ཤས་ཀྱིས་དེ་འཁྲབ་དགོས་རེད་ཟེར། ད་རྣམ་ཐར་འདྲ་མི་འདྲ་འཁྲབ་ན་ཡང་ང་ཚོ་ཁ་ཤས་ཀྱིས་སྐྱོན་བརྗོད་ཡོང་རྒྱུ་དེ་མོ་ཡོད་མོ། དེ་ནས་བོད་ཀྱི་གཞན་གྱི་ཅིག་དང་ང་ཅིག་གི་མི་རིགས་ཀྱི་རིག་གནས་དེ་དེ་འདྲ་གི་དང་ཡང་འདང་མི་འདང་དེ་འདྲ་མ་རེད་འདི་འདྲ་རེད་ཟེར་དེ་འདྲ་བཤད་མཁན་ད་སྐྱོན་བརྗོད་བྱེད་མཁན་མང་བོ་རེད། སྤྱིར་བཏང་ང་ཚོ་བོད་ལ་མང་བོ་རེད་ཟེར་དགོས་རེད་བ། དེ་དང་དེ་ནང་ནས་ད་ལྟའི་སྤྱི་ཚོགས་ལ་ད་རྫོགས་རྒྱུ་བཤད་རྒྱུ་མང་པོ་རེད། དེ་ཡིན་ཙང་ད་ང་རང་གི་ལོ་རྒྱུས་ང་རང་འཁྲབ་ན་ངས་དེ་ཉེན་ཁ་ཆེན་པོ་ཟིག་ག་མཐོང་མ་སོང་ཟེར་དགོས་རེད་བ། དེ་གི་འཁྲབ་དགོས་པའི་རྒྱུ་མཚན་དེ་ཡང་ཆི་རེད་ཟེར་ན་ད་ང་ཁྱབ་བསྒྲགས་ཡེད་ཡ་དང་ང་ཧ་ཅང་གི་དེ་ལ་བརྟེན་ནས་མང་སྐད་གྲགས་ཆེན་པོ་འགྲོ་ཡ་དེ་འདྲའི་དམིགས་ཡུལ་ཆི་མེད། རྒྱུ་མཚན་ཆི་རེད་ཟེར་ན་ད་འདི་ངས་འཁྲབ་དགོས་པའི་རྒྱུ་མཚན་ཆི་རེད་ཟེར་ན་ངའི་ལོ་རྒྱུས་ནང་ལ་ད་མི་རབས་ཤིག་གི་ལོ་རྒྱུས་འདུས་འདུག་བསམ་སོང་། ད་ངས་སྤྱིར་བཏང་གི་མི་རང་རང་གི་མི་ཚེ་རང་རང་རེད་བསམ་ཤོག་ད་སྤྱི་ཚོགས་ཟིག་གི་ཅིག་རྫོགས་གི་འདུག་ཅིག་བཤད་གི་འདུག་ཟེར་ང་དེ་སྐྲག་བསྡད་ན་ངའི་ལས་ཀ་གང་ཡང་མི་འགྲུབ་གི། ད་ང་2001་2003་གི་ལོ་ནས་འགོ་བཙུགས་ནས་ད་ངའི་ལས་ཀ་འདི་ལས་རེད། ལས་ཀ་འདི་ད་སློབ་གྲྭ་གི་ལས་ཀ་ཟེར་སློབ་གསོ་གི་ལས་ཀ་བྱ་བ། སློབ་མ་འོ་མང་པོ་ཟིག་གསོ་སྐྱོང་མྱོང་། ད་ཁ་ཤས་ཀྱིས་ཤེས་ཤོད་ཀྱི་རེད། ཁ་ཤས་ཀྱིས་ཤེས་ཀྱི་མ་རེད། དེ་ནས་དེའི་སྟེང་ལ་རེ་བའི་བུ་ཁྱིམ་ཁང་ཟེར་བུ་ཕྲུག་ཁྱིམ་སྡེ་འདི་བཙུགས་ནས་ད་ལོ་ཕལ་ཆེར་ལོ་10་ཙམ་ནས་འགྲོ་སོང་། དེའི་རིང་ལ་ད་ངས་བྱ་བ་འདི་བསྒྲུབས་ནས་ཀྱི་ཁྲོད་དུ། ཐ་ན་ངའི་གི་ཉེ་རང་ངའི་སྤུན་ཀྱག་ཡིན་ཆོག་གི་ང་ལ་དགག་པ་བརྒྱབ་མྱོང་། ད་ཁྱོད་དགོན་པ་ནང་ཡག་པོ་ཅིག་འདུག་ཁྱོད་དཔེ་ཆ་འདྲ་བཙལ་ས་ཤེས། ང་ཧ་ཅང་གི་མཁས་པ་མ་རེད། འོན་ཀྱང་ངས་དཔེ་ཆ་བལྟ་མྱོང་། ཧ་ལམ་ཧ་ལམ་ངས་ད་ཆོས་འཇིག་རྟེན་གཉིས་ཐོག་ནས་ཧ་ཅང་གི་དྲང་མོ་ཤེས་ཟིན་ན་དེར་ད་བཙལ་ས་བཙལ་ས་ང་རང་མགོ་བུ་ཟི་ཟི་ཧ་ལམ་ཤེས་ལེ་རེད། དེ་ཡིན་དུས་ད་མྱི་མང་བོ་ཟིག་གི་ད་ཧ་རུ་ཉེ་རང་ཡིན་ན་ད་ལས་ཀ་ལས་མ་འདུག་དེ་རིགས་ཆི་ཕན་ཐོགས་ཡོད་མ་རེད། སྒོར་མོ་འདྲ་བ་ན་ཕ་གི་བཞག་སྲང་མོ་སུ་བཞག་དེ་ནས་ཧོར་དགོན་པ་ནང་མར་མ་འདུག་བསྡད་མི་འདུག་ཡང་ན་དཔེ་ཆ་འདྲ་ཁྲིད་ཤེས་ན་དེ་ཚོ་ཁྲིད་བསྡད་མི་འདུག་ཐག་ཆོད་ཆི་འདུག་ཟེར་གི་དེ་འདྲའི་བཤད་མཁན་ཡོད། འོན་ཀྱང་ཟེར་དགོས་ན་ངའི་མི་ཚེ་ལ་འདང་ཟིག་བརྒྱབ་ན། ད་དཔེ་ཆ་ཁྲིད་མཁན་ང་མིན་ན་གང་འདུག་དགོན་པ་རེ་རེའི་ནང་དཔེ་ཆ་ཁྲིད་མཁན་ཕལ་ཆེར་10་དང་15་ཡིན། ད་མང་ན་20། ཁ་ཏོན་འདོན་མཁན་གྲྭ་བ་300་400་ཆོག་ནི་དེ་ཕལ་ཆེར་གི་ཁ་ཏོན་འདོན་བསྡད་འདུག་ད་རང་རང་གི་སྒོམ་སྒྲུབ་ཉམས་ལེན་རང་རང་ཐ་ན་སངས་རྒྱས་དགོས་ན་རང་རང་སོ་སོ་སངས་རྒྱས་ཀྱི་རེད་མ་གཏོགས་པའི་གི་དེ་ནི་གཞན་པ་བསམ་བློ་གཏོང་སྲིད་ཀྱི་མེད་རེད་བ། ད་ང་འདྲ་མཚོན་ན་ཁ་ཕྱོགས་ཁ་ཁ་རེད་སོང་། ད་དཔེ་ཁ་ཕྱོགས་འགྱུར་སོང་ནི་རེད། ད་ཁ་ཕྱོགས་དེ་འགྱུར་དགོས་པའི་རྒྱུ་མཚན་གཅིག་ཆི་རེད་ཟེར་ན། ད་ང་སྤྱིར་བཏང་གློག་བརྙན་སྒྱུ་རྩལ་འདིའི་སྒང་ལ་ད་ང་ཤ་རེ་ཤ་རེ་དམིགས་བསལ་གི་ད་སྔ་མ་སྔ་མ་དོ་སྣང་ཆེན་པོ་མེད། འོན་ཀྱང་ཚོ་ཞ་ཡི་གསོ་སྐྱོང་ཡ་གི་ད་ང་ཆི་ཟེར་ན་སྤུ་གུ་ཟེར་བ་ལྷ་ས་སྐད་ཐོག་ཡང་ན་སྤུ་གུ་དེ་ཚོ་གསོ་སྐྱོང་བྱེད་ཡ་དེ་དེའི་སྒང་ལ་ང་ཧ་ཅང་གི་དོ་སྣང་ཆེན་པོ་ཡོད་རེད། རྒྱུ་མཚན་གང་རེད་ཟེར་ན་ང་ལོ་12་གི་སྒང་ལ་ངའི་ཨ་མ་ཚེ་ལས་མ་འདས་གི་སྔོན་དུ་ཉི་མ་10་གི་སྔོན་དུ་ད་ང་ལ་སྐད་ཆ་གཅིག་བཤད་མྱོང་ཡོད། དེ་ཨ་མས་ད་ཁྱོད་ཨ་ན་ཤོག་ད་ཟེར། དེ་ང་ཨ་མའི་འཁྲིས་ལ་སོང་། དེ་ཉིན་ཀ་ཨ་མ་ཁ་སྐད་ཆ་དེ་གསལ་བོ་གསལ་བོ་བཤད་རྒྱུ་ཡོད། དེ་ཨ་མས་ཟེར་ནས་ ད་ཨ་མ་གཅིག་བྱས་ན་ད་རྒྱ་ལ་ན་ཟེར་བ་རེད་མོ། སང་ཉིན་ནི་ཤི་འགྲོ་ན་ཐང་། ད་དེ་རིང་ནི་སེམས་པ་ཧ་ཅང་སྐྱིད་པོ་འདུག་ཟེར། དེ་གལ་ཏེ་ཨ་མ་ཤི་འགྲོ་སོང་ན། ད་ཁྱེད་རང་ཨ་མ་མེད་ནི་གི་ད་དྭ་ཕྲུག་ཟེར་དགོས་ན་དེ་འདྲ་ཞིག་ཆགས་ཀྱི་རེད། དེ་ནས་མི་མང་པོ་ཞིག་གིས་ཁྱོད་ལ་སྐྱོན་བརྗོད་དང་། ཡང་ན་ཁྱོད་དྭ་ཕྲུག་རེད་ཟེར་ནས་བརྙས་བཅོས། ཐ་ན་རྡུང་གཅིག་རྒྱག་རྒྱུ་ལ་སོགས་པ་ཁྱོད་ཡོང་རྒྱུ་རེད། གནམ་འོག་འདི་ནས་ད་ཆེས་སྡུག་བསྔལ་ཆེ་ཤོས་དེ་དེ་ནས་ཨ་མ་མེད་ནི་གི་དྭ་ཕྲུག་དང་། དེ་ནས་ད་བདག་པོ་མེད་ནི་གི་འཁྱམ་པོ་ཞ་ཡི་དེ་ཚོ་ད་སྡུག་བསྔལ་ཆེན་པོ་རེད། ཡིན་ཙང་དེའི་ཁྱོད་ཉི་མ་གཅིག་ཁྱོད་ཡིན་ཚུགས་མི་ཚུགས་ལག་ཆགས་འོང་རྒྱུ་འདྲ་བོ་ན། ཁྱོད་རིག་གནས་ཅིག་པ་རེད་ན། ཡང་ན་ཁྱོད་ནུས་པ་ཅན་རེད་ན། ཁྱོད་བརྗེད་མི་ཉན་གྱི་ཟེར། ཁྱོད་འདྲ་བོ་ཁྱོད་འདྲ་འདྲ་ཅན་གྱི་ད་ཞ་ཡི་དེ་ཚོ་ཁྱོད་བརྗེད་མི་ཉན་ཟེར། ད་དེ་འདྲ་གི་ཨ་མའི་གི་ཁ་ཆེམས་བཞག་མྱོང་མོ། ད་དེའི་གི་ཁ་ཆེམས་དེ་ངའི་གི་མྱི་ལོ་ད་ཕལ་ཆེར་20་གི་ནང་ཚོ་ངའི་སེམས་ནང་ཉར་སོང་། དེ་ཉར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ངའི་འཇིག་རྟེན་དེ་དང་ང་ཁྲིད་འོང་མཁན་དེ་ངའི་དྲིན་ཆེན་གྱི་ཨ་མ་རེད་བསམ་གི་ཡོད། ང་ཚོ་ད་ཆོས་ཕྱོགས་ནས་བཤད་ན་ད། དེ་ནས་ད་སྙིང་རྗེ་ཟེར་སྐད་ཆ་བཤད་འོང་དུས་ད། དེ་ནས་ཐོག་མར་དང་པོ་དེ་ནས་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར། ཐོག་མར་དང་པོ། དེ་ནས་ད་མ་ཤེས་རྒྱུ་དེ་ད་གནད་འགག་ཆེན་པོ་རེད། དེ་ནས་མ་ཤེས་རྒྱུ་དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ཅི་ཟེར་ན། ཨ་མ་ཟེར་དེ་བཀའ་དྲིན་ཆེན་པོ་ཡིན་ཙང་དེ་གི་མ་ཤེས་དགོས་ཟེར་ཤོག་ཡོད་རེད་པ། ད་དེ་ཡིན་ཙང་ད་ངའི་གི་ཨ་མ་བཀའ་དྲིན་ཆེན་པོ་རེད་ཟེར། ང་འཇིག་རྟེན་གྱི་སྟེང་ལ་ཁྲིད་འོང་མཁན་དེ་ད། ཐོག་མར་དང་པོ་ཁྲིད་འོང་མཁན་དེ་ད་ང་དྲིན་ཆེན་གྱི་ཨ་མ་རེད་ཟེར། ད་དེ་ངའི་མི་ཚེའི་ནང་ནས་དྲིན་ལན་ཟེར་ཡ་དེ་ང་ཆུང་ཆུང་རེད། ཨ་མ་ཤི་འགྲོ་དུས་ང་ཆུང་ཆུང་རེད། ངས་དྲིན་ལན་ཟེར་དམིགས་བསལ་གྱི་སོས་མ་སོང་སྟེ། ད་ངའི་མི་ཚེའི་ནང་ལ་ཨ་མའི་གི་བཞག་པའི་གི་ཁ་ཆེམས་དེ་ཡིད་ལ་བཟུང་ནས་ཨ་མའི་གི་བསམ་བློ་ནང་བཞིན་གྱི་སྒྲུབ་པ་ཐུབ་བསམ། དམིགས་ཡུལ་དུ་ཁུར་ནས་ད་ཞ་ཡི་འདི་གསོ་རྒྱུ་འདིའི་ལམ་ལུགས་དེ་ཞུགས་སོང་རེད། ད་ཞ་ཡི་གསོ་རྒྱུའི་ལམ་ལུགས་དེ་ཞུགས་ཚར་དུས། ད་འོ་ན་ཞ་ཡི་ཁ་རོག་ཟ་མ་བཞེས་ནས་གོན་རྒྱུ་གོན། འོ་དེ་གཅིག་པུ་ཞ་ཡི་གསོ་སྐྱོང་ཟེར་གི་རེད་པས། ད་དེ་ཟེར་གི་མ་རེད་ཟེར། ད་འོ་ན་ཞ་ཡི་གསོ་སྐྱོང་ནི་ཆི་དགོས། ད་ཤེས་རབ་གསོ་སྐྱོང་དགོས། ད་སེམས་ཁམས་གསོ་སྐྱོང་དགོས། ད་ལུས་ཁམས་གསོ་སྐྱོང་དགོས། དེ་ལས་ནང་ནས་ཆེས་གསོ་སྐྱོང་དགོས་རྒྱུ་དེ་ད་སེམས་ཁམས་རེད། སེམས་ཁམས་ཀྱི་ནང་ལ་ད་དབྱེ་བ་མང་བོ་ཞིག་ཡོད་ག་ད་དེ་འདྲ་ཡིན། དེ་ནས་རིག་གནས་ཀྱི་སྟེང་ལ་ད་གསོ་སྐྱོང་དགོས། ད་ཟ་མ་དང་ནི་གོན་རྒྱུ་དེ་ཚོ་ད་སྤྱིར་བཏང་གི་སྲོག་སེམས་ཅན་ཡིན་ན་ཁོ་ཟ་ནས་འཐུང་ནས་ཤི་འགྲོ་རྒྱུ་དེ་འདྲ་རེད། ད་རིག་གནས་སྒང་ལ་གསོ་སྐྱོང་ཡོད་དེ་གནད་འགག་ཆེན་པོ་རེད། དེ་ནས་ད་གཟོད་རིག་གནས་ཀྱི་སྒང་ལ་ད་ངས་གསོ་སྐྱོང་ཡེད་དགོས་ན། ད་རིག་གནས་ལ་འདྲ་མི་འདྲ། ད་ཞ་ཡི་གཅིག་ལ་མཚོན་ན། ང་ཚོ་རེའུ་བུ་ཆུང་ཁང་ལ་མཚོན་ན་ད་སློབ་མ་200་གྲངས་སོང་། ད་དེ་ལ་སློབ་མ་ཕལ་ཆེར་མང་ཆེ་ཤོས་ད་བསམ་བློ་མི་འདྲ་ཡ། ད་ཁ་ཤས་སྒྱུ་རྩལ་གྱི་ཕྱོགས་ལ་འགྲོ་བསམ་གོ། ད་ཁྱོད་སྒྱུ་རྩལ་གྱི་ཕྱོགས་ལ་འགྲོ་བསམ་ན་ངས་ཁྱོད་སྒྱུ་རྩལ་གྱི་ཕྱོགས་ལ་ད་རྒྱབ་སྐྱོར་ཡེད་དགོས། རྒྱ་སྐད་དུ་མ་སོང་ན་支持། རེད། ད་ངས་ཁྱོད་དུས་ནམ་ཡང་རྒྱབ་སྐྱོར་དགོས། དེ་རྒྱབ་སྐྱོར་ཡེད་མ་ཐུབ་ན་ངས་ཁྱོད་གསོས་བསྡད་ཡ་དེ་གྲུབ་འབྲས་མ་བྱུང་བ་རེད། ད་གལ་ཏེ་ཁ་ཤས་ཟེར་ནས་ཨོ་ང་ཡར་ཆེན་པོ་ཆགས་ཚར་དུས་ང་ཞ་ཡི་སུ་མང་ཆེ་ཤོས་ཀྱིས་ཉི་མའི་ཨ་ཕ་ཟེར་གྱི། ཁ་ཤས་ཀྱིས་ཨ་ད་ཟེར་གྱི། ཨ་ད་ཟེར་ན་ད་ཨ་མདོ་སྐད་ཐོག་ནས་བཤད་ན་ཨ་བོ་རེད་མོ། ད་ཁ་ཤས་ཀྱིས་ང་རྒྱལ་ཁབ་ཀྱི་ད་ལས་བྱེད་ཡིན་ཆོག་ད་ང་ཚོས་རྒྱ་སྐད་བཤད་ན་公务员ཟེར་གི་འདུག་དེ་རྒྱལ་ཁབ་ཀྱི་ལས་བྱེད་བསམ་གི་ཟེར། ཐ་ན་རྫོང་དཔོན་ད་ཡར་མཐོ་ན་རྫོང་དཔོན་ཀྲུའུ་ཀྲང་ཆི་ཚོ་རེད། ད་ང་ཚོས་ཁུལ་གྱི་ཁུལ་གཙོ་དེ་མིན་དགོས་བསམ་གི་ཟེར་བ་ཁོ་མོ། དེ་ངས་ཡག་པོ་རེད། ངས་འོ་རྒྱབ་སྐྱོར་ཡོད། དེའི་ཐོག་ལ་ཁྱོད་འབད་བརྩོན་བྱས་ན་ངས་དེའི་སྒང་ལ་ཁྱོད་ཧྲོས་སྤོ། ཁ་ཤས་ཀྱིས་ང་སྨན་པ་བསམ་གི་ཟེར། ད་ཁྱོད་སྨན་པ་ཟེར་ན་ཁྱོད་ད་ནི་སྨན་པ་གི་ཆེད་ལས་དེ་ཁྱོད་བསམ་བློ་གཏོང་སྦྱོང་། ཁ་ཤས་ཀྱིས་མ་རེད། ང་གླུ་བ་ཡིན་བསམ་གི་ཟེར། གླུ་བ་ཡིན་ཟེར་ན་ཁྱོད་ཆུང་ཆུང་ཐག་ཚོད་ཁྱོད་སྒྲ་དང་རོལ་མོ་ཆི་ཟེར་ནི་དེའི་སྟེང་ལ་ཁྱོད་འབད་བརྩོན་གྱིས། ཞོར་དུ་ད་སྤྱིར་བཏང་གི་སློབ་གྲྭ་སོང་ཞོར་དུ་ཁྱོད་དེ་ཚོ་སྦྱོང་། ང་ཚོས་ནི་ཁྱོད་རང་ཆེད་ལས་སྦྱོང་དགོས་རེད། ཁ་ཤས་ཀྱིས་མ་རེད། ང་ཚོང་བ་ཡིན་བསམ་གི་ཟེར། ཚོང་བ་ཡིན་བསམ་ན་ཁྱོད་ཚོང་རྒྱོབ། ང་ཚོས་ནི་ཁྱོད་ང་ཚོང་ཁང་ཆུང་ཆུང་ཟིག་ཡོད། དེ་ནང་ཁྱོད་ཚོ་གཟའ་ཉི་མ་ཉི་མ་དེ་ནང་ཚོང་རྒྱོབ་ལོ་སློབ་སྦྱོང་བྱེད་སོང་། ཁ་ཤས་ཀྱིས་ད་སྨན་པ་བསམ་གི་ཟེར། ང་ཁྱོད་སྨན་ཁང་ལ་ཆུང་ཆུང་མ་ཟེར། ད་རེ་བའི་དགེ་ལས་འཕྲོད་བསྟེན་ཁང་ཟེར། ད་དགའ་གི་བདག་མེད་དང་ཞ་ཡི་བདག་མེད་དེ་ཚོ་ད་ལྟ་སྨན་པ་སྨན་ར་མི་དགོས་པའི་དེ་རིགས་ཆུང་ཆུང་ཟིག་ཕུལ་ཡོད། ད་དེ་ནང་ལ་སྨན་ར་སྦྱོང་ནས་སོང་། ད་དེ་འདྲ་ཡོད་དུས་མདོར་ན། ཞ་ཡི་མང་པོ་ཡོད་ཚར་དུས་ད་འདྲ་མི་འདྲ་གི་བྱ་བ་མི་སྒྲུབ་རང་སྒྲུབ་གི་སོང་རེད། དེ་ཡིན་ཙང་ད་སྐྱོན་བརྗོད་ཟེར་དེ་སྤྱིར་བཏང་ང་སྐྱོན་བརྗོད་ཟེར་དེ་ང་ལ་མཚོན་ན་གང་ཡང་མེད། ད་རྒྱ་སྐད་དུ་མ་སོང་ན་无所谓། སྤྱིར་བཏང་བོད་ཀྱི་སྤྱི་ཚོགས་ཁོ་རང་སྐྱོན་བརྗོད་ཀྱི་སྤྱི་ཚོགས་སུ་རེད་དེ། དེ་རྒྱུ་མཚན་ཆི་རེད་ཟེར་ན་ང་ཚོ་བོད་ཁམས་ཡོངས་ལ་ད་སྤྱི་ཚོགས་ཀྱི་ཡར་རྒྱས་མ་སོང་བའི་རྐྱེན་གྱིས་ད་སྐྱོན་རྐྱང་རྐྱང་བརྗོད་ནས་ཁོ་རང་སྤྱི་ཚོགས་དེ་འདྲའི་འགྲོ་བསྡད་ཡ་དེ་རེད་བ། དེ་ནི་ང་ལ་མཚོན་ན་ད་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་ཀྱི་རེད། ང་རང་གི་རིག་ས་ནས་སྐྱོན་བརྗོད་ཡེད་མྱོང་། མི་རིག་ས་ནས་སྐྱོན་བརྗོད་ཡེད་དགོས་ཀྱི་རེད། ད་དེ་ཁ་ཤས་ཤེས་ནས་སྐྱོན་བརྗོད་ཡེད་དགོས། ཁ་ཤས་མ་ཤེས་ནས་བྱས། གཅིག་ཟེར་གྱི་བཟོ་རེད། རྨ་ཁ་ཤོབ་ཀྱིས་ཤོབ་བྱས་ཏེ་ཨ་ཞང་ཧེབ་ཀྱིས་ཧེབ་ལོང་ཟེར་བཟོ་རེད། དེ་གཅིག་རྫ་གཅིག་དེ་ནི་ཁ་གདོང་འགྲོ་བསྡད་ཟེར། སྤྱིར་བཏང་གི་བྱ་བ་དེ་སུ་ཆི་འདྲ་བསྒྲུབ་ན་བྱ་བ་ཡག་པོ་རེ་བསྒྲུབ་ཐུབ་ན་སྐྱོན་བརྗོད་ཡེད་རྒྱུ་དེ་ཁོ་རུ་ད་འགྲོ་སྟངས་ཟེར། བོད་ཀྱི་གློག་བརྙན་དེ་མུ་མཐུད་ནས་ད་བསྟན་པ་དར་དར་གྱི་རེད། ང་ཆི་ཟིག་འདྲ་དར་དར་ཆ་ཆེ་ཆུང་ཆི་ཟིག་རེད་ན་ད་གཅིག་ད་ལྟ་ང་ཟིག་གི་ཆི་ཟེར་གོ་རུ་གོ་སྒྲུང་ལ་ཐུག་རེད། གཙོ་བོ་སྒྲུང་རེད། ད་སྒྲུང་ཟེར་ན་ད་ཤེས་དགོས་པ་བཅུ་པར་རེད་པ་དང་། འཁྲབ་གཞུང་ལ། འཁྲབ་གཞུང་། ད་དང་པོ་དེ་སྒྲུང་དེ་རེད། ད་ཁ་དཔེ་དེ་རེད། ཁ་དཔེ་དེ་འཁྲབ་གཞུང་གི་གཏོང་སར་ཕབ་རྒྱུ་དེ་ཧ་ཅང་གི་དཀའ་མོ་མ་རེད། གཙོ་བོ་ཁ་དཔེ་དེ་ཚོ་ཡག་པོ་ཟིག་འབྲི་དགོས་ཡ། ཁ་དཔེ་ཡག་པོ་ཟིག་མེད་ན་འཁྲབ་གཞུང་དང་བསྒྱུར་ཁ་མི་ལོག་ཧ། ད་ཁ་དཔེ་ཡག་པོ་ཟིག་ན་དེ་ནི་འཁྲབ་གཞུང་དང་བསྒྱུར་རང་དེ་སྟབས་བདེ་མོ་འདྲ་རེད། ད་དེ་རེད། གཉིས་པ་དང་པོ་ཁ་དཔེ། གཉིས་པ་འཁྲབ་གཞུང་རེད། གསུམ་པ་དེ་ནི་གློག་བརྙན་པར་ཟིག་གི་ཆ་རྐྱེན་འཕྲུལ་ཆས་རེད། ད་འཕྲུལ་ཆས་ཡག་པོ་ཡོད་པའི་གི་སྟེང་ལ་ད་ཆ་རྐྱེན་ཆི་དགོས་རེད། དེ་ནི་པར་ངོས། ད་པར་ངོས་དེ་ད་འཁྲབ་ཁྲིད་པ་དང་གློག་བརྙན་པར་ངོས་གཉིས་ཀ་སུ་གནད་འགག་ཆེ་ཟེར་ན་པར་ངོས་གནད་འགག་ཆེ། དེ་ལས་འཁྲབ་ཁྲིད་པ་ཡག་པོ་མེད་ན་པར་ངོས་ཡག་པོ་ཡོད་ན་ཁོ་རང་འཁྲབ་ཁྲིད་ཡོད་པ་ཕལ་ཆེར་གཅིག་པ་འདྲ་བོ་ཆགས་འགྲོ། དེ་ཚོ་གི་སྟེང་ལ་ད་ཆེད་སྦྱོང་ཡེད། དེ་ཚོ་སློབ་སྦྱོང་ཡེད། གལ་ཏེ་སོ་སོ་ཆེད་སྦྱོང་ཡེད་སའི་གི་གོ་སྐབས་མ་རག་ན་རང་སྦྱོང་ཡག་པོ་ཡེད། རེད་པ། དེའི་སྐོར་ལ་དོ་སྣང་ངེས་སུ་གི་ཧྲིལ་པོ་དགོས་ཀྱི་རེད། འབད་བརྩོན་ཡེད་དགོས་ཀྱི་མ་གཏོགས། འཛམ་གླིང་ནང་འགྲོ་ཐུབ་ཀྱི་མ་རེད། ང་ཅག་གི་གློག་བརྙན་འདི་བསྟན་པ་ཡག་པོ་དར་གྱི་མ་རེད། འོན་ཀྱང་ཟེར་དགོས་ན་ང་ཚོའི་གི་བོད་ཀྱི་གློག་བརྙན་འདི་གཞན་གྱི་གློག་བརྙན་དང་འདྲ་ཉན་ནི་མ་རེད། ད་ཕྱི་རྒྱལ་གྱི་གློག་བརྙན་འདྲ་ན་ད་གནམ་ནས་འཕུར། ས་བརྡབ། འཕྲུལ་རྟ་བཀྱག་འདུག་ཅི་འགའ་རླངས་འཁོར་བཀྱག་གནམ་གྲུ་གས། གྲོང་ཁྱེར་རེ་སའི་ས་ཡོམ་འཛུལ་འགྲོ་བ་དེ་འདྲ་གི་གློག་བརྙན་སྐྱིད་པོ་རེད། དེ་ཁོ་རུ་དེང་རབས་ཀྱི་གློག་བརྙན་ཟེར། ད་ང་ཚོ་དེང་རབས་ཀྱི་གློག་བརྙན་གྱི་གྲལ་ལ་རྒྱུག་དགོས་ཟེར་ན། ད་ང་ཚོ་ད་ལྟ་ལོ་100་སོང་ན་ཕལ་ཆེར་དེ་རྫ་ཐུབ་ཀྱི་མ་རེད་བསམ་གི། དེ་ལས་ད་ང་ཚོ་ལ་ཡོད་པ་ནི་དམངས་སྲོལ་གྱི་རིག་གནས། འབྲོག་པའི་གི་འཚོ་བ། དགོན་སྡེ་གི་འཚོ་བ། དེ་ནས་སྤྱི་ཚོགས་ཀྱི་ནང་ལ་ད་ཅིག་ཤ་དང་སྒོ། རི་སྐྱེས་སྲོག་ཆགས་ཀྱི་སྐོར། ཡང་ན་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར། ད་དེ་འདྲ་གི་སྐོར་ང་ཚོ་པར་བསྡད་ན་ང་ཚོ་ལ་ཡང་རྒྱ་སྐད་དུ་མ་སོང་ན་特别། ཨ་རེ། དབྱིན་ཇི་མ་སོང་ན་ཨེག་སི་པེ་ཤལ་རེད། ཚོ་རང་དམིགས་བསལ་བ་རེད། ད་ང་ཚོ་དེ་ཡིན་ན་ད་ང་ཚོ་དེའི་ཕྱོགས་ལ་འབད་བརྩོན་ཡོད་ན་ཡག་རེད་མ་གཏོགས་བུ་དེང་རབས་ཀྱི་རྫ་ནི་མི་འདུག་ང་ཚོ་ནི་རྗེས་ལ་ལྷག་དེའི་རྫ་ནི་མི་འདུག་སྒོ་ནང་ནས་ཤར། མག་པ་ཤོད་ཀྱི་ཤོད་ཤོད་དེ་ཨ་ཞང་ཧེབ་ཀྱི་ཧེབ་ལངས་ཟེར་བ་ནང་བཞིན་སྡེ་བའི་ཡག་པོ་ཡིན་གི་ང་རུ་སྒོ་ནང་ཤར་དེ་ཤོག་ཁ་གཏོང་བཅུག་གི་ན། ད་ནི་ད་གཟོད་གྲུབ་འབྲས་ཡོང་རྒྱུ་མ་རེད། དེ་གཅིག་རེད་དང་། དེ་ཡིན་ཙང་ང་ཚོ་གི་ད་སྤྱི་ཚོགས་འདིའི་གི་གནས་སྐབས་ཀྱི་ཁ་ཡོད་ལག་ཡོད་ཀྱི་དགོན་སྡེ་དང་གཅིག་འབྲོག་པའི་འཚོ་བ། ཞིང་པའི་གི་འཚོ་བ། ད་བོད་ཀྱི་དམངས་སྲོལ་གྱི་རིག་གནས་གཞིར་བཞག་ནས་ད་ང་ཚོ་དངོས་བཤུས་གློག་བརྙན་ལས་ན་འདྲ། ལོ་རྒྱུས་གློག་བརྙན་འཁྲབ་ན་འདྲ། མདོར་ན་དེའི་སྒང་ལ་ཤུགས་བརྒྱབ་ན་ད་ཡར་རྒྱས་འགྲོ་ནི་གི་རེ་བ་ཆེ། ད་ང་སྒེར་འདྲ་ཟེར་ན་ད་ངའི་ཕལ་ཆེར་མི་ཚེ་འདྲ་བོ་ཟེར་དགོས་རེད་བ། ད་ངའི་མི་ཚེ་དེ་ད་ཕལ་ཆེར་ཞ་ཡི་ཆེད་དུ་ད་ཕྲུ་གུ་ཚོའི་ཆེད་གཏོང་རྒྱུ་རེད། དེ་ངས་ད་སྔ་བོ་དེ་བདམས་མྱོང་རེད། ད་རུང་ང་དེ་འགྱུར་བ་མེད། དེ་ངས་ཁ་ཕྱོགས་མྱོང་། དེ་ནས་ང་མི་ཚེ་དེ་ང་བདེ་སྐྱིད་ཟིག་དང་སྡུག་བསྔལ་ཟིག་གཉིས། དཀའ་ངལ་ཟིག་དང་བདེ་སྐྱིད་གཉིས་བདམས་དགོས་རེད། ད་ང་ཕྲུ་གུ་ཚོའི་ཆེད་དུ་འདི་འདྲའི་རྒྱུགས་བསྡད་ན་ང་ཧ་ཅང་གི་མི་ཚེ་གུ་ཡངས་མོ་དང་ཁུ་སིམ་པོ་སྐྱིད་པོ་ཟིག་ཡོང་གི་རེད་ཟེར་ན་ཕལ་ཆེར་ཁག་པོ་རེད་ད། འོན་ཀྱང་ཟེར་དགོས་ན་ངས་དམ་བཅའ་འདྲ་བོ་ཆི་རེད་ཟེར་ན། ང་མི་ཚེ་ཁྱེད་ཚོའི་ཆེད་དུ་གཏོང་ནས་ཟེར་ངས་ཁོ་ཚོ་ལ་སྐད་ཆ་བཤད་མྱོང་། ང་མི་ཚེ་ཁྱེད་ཚོའི་ཆེད་དུ་གཏོང་བ་ཡིན་ན་ད་ཁྱེད་ཚོས་བྱེད་དགོས་རེད། ཁྱེད་ཚོའི་མི་ཚེ་ཁྱེད་ཚོས་བདག་པོ་རྒྱག་དགོས་རེད། དེ་རེད་དེ་ད་ངའི་མི་ཚེ་ཕྲུ་གུའི་ཆེད་དུ་གཏོང་དགོས་ན་ངའི་མི་ཚེ་གློག་བརྙན་དང་ཕལ་ཆེར་ཁ་བྲལ་ཐབས་མེད་པ་ཅིག་ཆགས་རེད། ག་རེ་ཟེར་ན་ཕྲུ་གུ་གཞོན་སྐྱེས་ང་ད་ལོ་200་ཡོད་ན་སང་ཕོད་400་ཡོད་ཀྱི་རེད། དེ་200་ནང་ནས་40 50་ད་དཔེར་ན་ད་ལོ་འདྲ་ཆ་བཞག་ན་ང་སློབ་མ་30་ནང་ཚོ་མཐོ་རིམ་སློབ་མ་ཡིན། ད་ལྟ་རྒྱ་གྲོང་ཁྱེར་ག་ས་ག་ལ་འཚོགས་ཡོད། 20 30 40་ཙམ་སློབ་གྲྭ་མཐར་ཕྱིན་ནས་ཁ་ཤས་རྒྱལ་ཁབ་ཀྱི་ལས་ཀ་ལས་གི་ཡོད། ཁ་ཤས་དགེ་རྒན་ཡིན། ད་ཁ་ཤས་ཚོང་རྒྱག་གི་ཡོད། ཁ་ཤས་ཟ་ཁང་ནང་ལས་ཀ་ལས་གི་ཡོད། ཁ་ཤས་ང་དང་མཉམ་དུ་ལས་ཀ་དེ་འདྲ། ད་ད་རུང་དེ་མུ་མཐུད་ནས་ད་ཡོང་བསྡད་ཀྱི་འདུག་ཡོང་བསྡད་དེ་ད་ངས་མུ་མཐུད་ནས་ད་ད་ལྟ་གླུ་བ་གླུ་མ་ཟེར་དགོས་ན་དེ་འདྲ་11 12 13 14 15་ཙམ་ངས་གསོ་སྐྱོང་ཡེད་དགོས་རེད། ད་དེ་ཚོ་མུ་མཐུད་ནས་གསོ་སྐྱོང་དགོས་ཤག་ད་དེའི་གཞུག་ལ་ཡང་ང་སྒྱུ་རྩལ་གྱི་ཕྱོགས་ལ་འགྲོ་ངེས་ཟེར་ན་ངས་ད་མུ་མཐུད་ནས་གསོ་སྐྱོང་དགོས་དུས་ད་ཕལ་ཆེར་ངའི་མི་ཚེ་གློག་བརྙན་ད་ཁ་བྲལ་ཐབས་མེད་པ་འདྲ་བོ་ཆགས་རེད། ད་གཙོ་བོ་ད་གློག་བརྙན་འཁྲབ་རྒྱུ་དེ་མ་རེད། གཙོ་བོ་ཞ་ཡི་གསོ་སྐྱོང་། ཉམ་ཆུང་འགྲོ་བའི་ཚེ་སྲོག་སྐྱབས།